ཅག་ལོག་ཡོད་པས། འོ་རེད། དེ་རིང་ངས་སྙན་ངག་ཅིག་བཤད་ཆོག་ངས་ཨ་ཅག་རང་ལ་སྐྱོར་གོ། དཔྱིད་དཔལ་བཞད་པའི་དུས། བྱིའུ་ཆུང་གསུང་སྐད་སྙན། མཚན་མོ་ཆར་རླུང་དྲག་མེ་ཏོག་འདབ་མ་རི་བཞིན་ལྷུང་། དགའ་བསུ་ཞུ་རོགས་གནང་། ཁྱེད་རང་ད་དུང་དགའ་བསུ་མ་ཞུས་ན་ངས་ཡང་བསྐྱར་ཐེངས་གཅིག་སྐྱོར་གི་ཡིན། དཔྱིད་དཔལ་བཞད་པའི་དུས། བྱིའུ་ཆུང་གསུང་སྐད་སྙན། རང་ཚོ་སྐྱོར་རེ་ཡོད་མ་རེད། རང་འདི་ག་ཅིག་ཡོད། སྙན་ངག་སྐྱོར་གི་ཡོད། ཡང་རླུང་གི་ཡོད། གལ་སྲིད་རླུང་གི་ཡོད་ན་མི་ལ་ཨུ་ཚུགས་བྱས་དགའ་བསུ་ཞུ་རུ་བཅུག་རྒྱུ་ཡོད་མ་རེད། རང་གིས་བཙན་ཤེད་བྱས་མི་ལ་ཡང་དགའ་བསུ་ཞུ་བཅུག་པ་ཡིན་ན་འདི་ཇག་པའི་བྱེད་སྟངས་རེད། ཨ་ཅག་ངས་བྱས་ན་ཨ་ཅག་རང་སེམས་ཁམས་ཨེམ་ཆི་བསྟེན་དགོས་ཀྱི། ད་རྒྱུགས་ད། གལ་སྲིད་ཨ་ཅག་རང་ལ་མ་ཉན་ན་ང་འཚོལ་ག་ཤོག་ཆུ་ཚོད་1་ལ་སྒོར་མོ་5་དང་ཆུ་ཚོད་2་ལ་སྒོར་མོ་10་རེད། ད་ག་གཏན་འཁེལ་ཡིན་ད། རྒྱུགས། ན་ཤག་དངོས་གནས་ན་ཤག་ཞའོ་ཞུས། ག་བྱས་སོང་། ཚ་བ་རྒྱབ་མི་འདུག་རྩོམ་ཡིག་འགྲན་བསྡུར་གྱི་གྲུབ་འབྲས་ཁྱབ་བསྒྲགས་བྱས་སོང་། ང་ཨང་གཉིས་པ་རེད་ཤག་ཨ་ཙི། ང་ནི་ག་རེ་བྱས་མིན་ན་བསམ་བྱུང་། ཨང་གཉིས་པ་ཡིན་ནའི་གྲ་མ་རེད། ལྟོས་དང་། ཨའོ་རྩལ་འགྲན་ཚོགས་ལ་ཨང་གཉིས་པ་ལས་བྱ་དགའི་བུམ་པ་སྤྲད་པས་མ་ཚད་ད་དུང་རྒྱལ་དར་ད་ག་སྒྲེང་གི་རེད་ད། རང་གིས་བྱས་ན་རེད་མ་རེད། རེད་རེད་རེད། ཨ་མས་རང་ལ་སྤྲད་རྒྱུ་བྱས་པའི་བྱ་དགའ་འདི་སྤྲད་ཀྱི་ཡིན་ད། གོ། ང་མི་དགོས། འདི་ཨང་དང་པོ་སྤྲད་ཡ་བྱ་དགའ་རེད། ཨང་དང་པོ་སྤྲད་ཀྱི་ཡིན་ལ་ཨང་གཉིས་པ་ལས་སྤྲད་མཁན་ཡིན། ད་ག་རེད། བཏང་སྙོམས་བྱས་སྔ་མ་ནང་བཞིན་ཚང་མ་སྤྲད་རྒྱུ་རེད། བྱས་ཙང་ཁྱེད་ཚོའི་འགྲན་བསྡུར་དེ་རྦད་དེ་དྲང་གཞག་ཟེར་དེ་ཁག་པོ་རེད། རང་གིས་བྱས་ན་རེད་མ་རེད་ལྟོས་དང་། དགེ་རྒན་ཁ་ཤས་ཀྱིས་ཉམས་འགྱུར་དེ་འདྲས་ལ་དགའ། ཡང་དགེ་རྒན་ཁ་ཤས་ཀྱིས་ཉམས་འགྱུར་གཞན་དག་ལ་དགའ་འགྲོ་གི་རེད། བྱས་ཙང་རང་ལ་སྐར་མ་མཐོ་པོ་སྤྲད་ཡོད་མ་རེད། གཅིག་བྱས་ན་རྒན་ལགས་ཀྱིས་ཕྱོགས་ཞེན་བྱེད་ཀྱི་ཡོད་འགྲོ། ད་ག་རེད། ཨ་མ་ལགས་གསུངས་པ་ད་ག་རེད་ད། ཨང་དང་པོ་དེ་ཡག་ཤོས་ཡིན་སྲིད་མ་རེད། ཡག་ཤོས་དེ་ཨང་དང་པོ་ཡིན་སྲིད་མ་རེད། བྱས་ཙང་། ཧོ་ཙི། ཚང་མ་ཞི་བ་འདུག་པཱ་ལགས། འདི་རྒན་ལགས་ཀྱིས་ཁྱིམ་བདག་ལ་བསྟན་གསུང་གི། ག་རེ། ལམ་ནས་འཐེན་ཡག་ད་དུ་རེད་པས། མ་རེད། ག་རེ། ངས་ཅིག་བལྟས་འོ། གཟིགས་སུ་ལགས་ཀྱིས། སུའི་རེད། སློབ་ཕྲུག་ལིའུ་ཆིང་རྩོམ་ཡིག་འགྲན་བསྡུར་ཨང་དང་པོ་ལེན་པ། ངས་རང་ལ་སྤྱང་པོ་ཡོད་ར་ཟེར་གྱི་འདུག་ཨ། རྒྱུན་དུ་འབད་བརྩོན་བྱས་འདང་གི་ཡོད་མ་རེད། སྤུ་གུ་དེ་ཡིན་ན། ཨོ་འདུག་བྱེད་དང་པཱ་ལགས་བུ་འདྲ་པོ་འདུག་ཨ། ཡ། ཨ་ཙི་ཨ་ཙི། ལྟོས་དང་འདི་གང་རྫུན་མགོ་བཏགས་མི་འདུག་ཨ། ཨ་ཙི། དེ་དངུལ་རང་མ་རེད། དེ་ག་ཞིག་ད། ལྟོས་དང་དེ་ཐེལ་ཙེ་རྒྱབ་མི་འདུག་གས། དངོས་གནས་རེད། དངོས་གནས་རེད་པས། ཡིད་མ་ཆེས་ན་རྒན་ལགས་ཁ་པར་རྒྱོབ། ཡང་ང་། དེ་རིང་ཨ་མས་རང་ལ་ཡིད་ཆེས་ཐེངས་གཅིག་བྱས་ཆོག་བྱས་པ་ག་སྤྲད་གནང་ག་སང་ཉིན་ཨ་མས་ཉོ་ག་ཕྱིན། ཡེ། བློ་མཐུན་ལིའུ་མེ་ལགས། ངས་ཁྱེད་རང་ལ་དོན་དག་ཞིག་བཅར་འདྲི་ཞུ་ཡ་ཡོད། ཁྱེད་རང་གི་བུ་ལིའུ་ཤིང་ད་རེས་རྩོམ་ཡིག་ཨང་དང་པོ་ལེན་པ་རེད། ཁྱེད་རང་བུའི་ཨ་མ་སོང་ཙང་དགོངས་ཚུལ་ག་རེ་ཡོད་ན་ཅིག་གསུངས་དང་། དུས་རྒྱུན་ཨ་མས་སློབ་གསོ་ཡག་པོ་བརྒྱབ་ཙང་བྱས་པ་རེད། ཨ་མས་སློབ་གསོ་བརྒྱབ་པ་དང་ཁ་བྲལ་ཐབས་ཡོད་མ་རེད། ད་དུང་པཱ་ལགས་ཡོད་ད། ངས་དགེ་རྒན་བྱས་མེད་པ་བཟོ་རེད། དེ་ཡིན་དགོས་བྱུང་། ང་ཚོ་སློབ་གསོ་ཡག་པོ་བརྒྱབ་ཙང་བྱས་པ་རེད། ཡ། ཞའོ་ཞུས། ཁ་ལག་ཟོ། རང་དགའ་ཤོས་ཉ་མ་རེད་པས། རེད་རེད། ཟོ་ད། ཟོ། ལིའུ་ཤིང་། རང་སྡིག་སྲིན་ཟ་ཡག་ལ་དགའ་པོ་ཅིག་ཡོད་རེད་པ། ད་ལྟ་ནམ་དུས་མ་ཤར་ཙང་སྡིག་སྲིན་ཆུང་ཙམ་འདུག་ཡིན་ནའི་རང་གྲོགས་དེ་བས་ཟོར་བྱེད་ཀྱི་རེད། ཡ་ལེ་ཟོ། ཡ་ཁ་ལག་ཟོ་ཞིག་ཨ་ཙི། ཨང་དང་པོ་མ་རག་ཐེངས་གཅིག་རེད། དེ་ག་རེ་ཡོད་རེད། ཡ་ཟོ། བྱས་ཙང་། ངས་རང་བཤད་འོ། དཔྱད་འདེམས་པ་ཚོས་དེ་འདྲས་བསམ་པ་རེད། དེ་རིང་ཡང་བུ་མོ་དེ་རེད་འདུག་རྟག་པར་བུ་མོ་དེ་ཨང་དང་པོ་སྤྲད་ན་ག་འདྲས་མི་གཞན་དག་ལས་གོ་སྐབས་ཤིག་སྤྲད་དགོས་བསམ་པ་རེད། ད་ག་རེད། ངས་བྱས་ན་ད་རེས་རྩོམ་ཡིག་ཨང་དང་པོ་དེ་གནས་ཚུལ་ཞིག་འདུག་ཏན་ཏན་ཤི་ཡོད་རེད། ཨ་ཙི། འགྲོ་མ་རེད། མགོ་ཨ་མས་ཞིག་ལེན་ག་བྱེད་དགོས། ཞའོ་ཞུས། དེ་འདྲའི་བཤད་ཉན་ཨ་ཡོད། རང་ལ་ཨང་དང་པོ་རག་ན་གལ་མེད་པ་བྱས། མི་ལ་ཨང་དང་པོ་རག་ན་ཤི་ཡོད་རེད་ཟེར། རང་དེ་འདྲའི་ཐོག་ལ་ང་རྒྱལ་དེ་འདྲ་བྱེད་རྒྱུ་ཡོད་མ་རེད། དེ་མིང་གཅིག་པོ་གནད་འགག་མ་རེད། འགྲིག་ག་འགྲིག་ག་ད་དེའི་སྐོར་མ་བཤད་དོ། ཁ་ལག་ཟོ། ཨོ། རེད་ཟོ། གནས་ཚུལ་དེ་རྩད་གཅོད་མ་ཐུབ་ན། ང་ཁ་ལག་མིད་པར་འགྲོ་མི་འདུག་ཡ། བུ་མོ་འདི་ཡིན་ན། ཡ། ཁོ་ཚོ་བཏུང་བྱས་ག་ཅི་ག་ཡ། ཨ་མས་ཉ་ཅི་བླུག་ཟོ་ཨ། ཨོ། ང་ལས་ཀ་ཡོད། ཉལ་འགྲོ་གི་ཡིན། ཨ་ཙི། ད་རེས་སྤུ་གུ་འདི་གཉིས་ག་བྱས་པ་རེད། ཨ་མ་ལགས། ང་ཁོ་གཉིས་ལས་ཡག་ག་འདུག་ག་ང་ཚལ་དེ་གའི་ཚང་མ་དགའ་པོ་ཡོད། ལྟོས་དང་། པར་སྒྲོམ་ཞིག་བཟོས་རྗེས། འདི། དེ་སྐད་བཞག་མེད་འགྲོ། རང་ནི་དགའ་མདོག་ལ། ད་འདི་ལིའུ་ཤིན་སློབ་གྲྭར་ཕྱིན་པ་ནས་ད་བར་དུ་ནང་ལ་གྱོན་པའི་དཔེ་བཟང་དང་པོ་དེ་རེད། ཕར་ལྡོག་མ་ཞུས་ན་ཚུར་ཟ་ག་ནས་ཟ་གི་རེད། MP31གིས་ལོ་རིམ་ཚོགས་ཆུང་གི་རྩོམ་ཡིག་འགྲན་བསྡུར་གྱི་ཨང་དང་པོ་དང་བཅས་པ་ལོག་པ་རེད། ངས་བྱས་ན་སྤུ་གུ་ཟེར་ཡ་དེ་གཅིག་ནས་སློབ་གསོ་དང་གཉིས་ནས་དངོས་པོའི་སྐུལ་ལྕག་བྱེད་དགོས་ཀྱི། འཇིམ་བཟོ་གཉིས་བེད་སྤྱོད་བཏང་ན་གཞི་ནས་གྲུབ་འབྲས་ཐོན་གྱི། ངས་སྔོན་ནས་བཤད་པ་ཡིན་པ། ལིའུ་ཤིན་སྤྱང་པོ་ཞེ་དྲག་འདུག་མ་ཟད་དྲན་རྒྱུ་རྒོད་པོ་འདུག་གཙོ་བོ་དེ་ང་རང་ཚོས་སྤུ་གུ་དྲན་རྒྱུ་རྒོད་པོ་དེ་ལེགས་པའི་ཕྱོགས་སུ་ཁྲིད་ཡ་དེ་གལ་ཆེན་པོ་རེད། ཨ་ལེ་ང་རང་ཚོས་དངངས་སྐྲག་བྱེད་རྒྱུ་ཡོད་མ་རེད། ལྟོས་དང་། རང་སྤུ་གུ་ཉམས་ཆོད་ཡོད་པ་ངས་ཧ་གོ་གི་ཡོད། དེ་རིང་ཨང་དང་པོ་ལེན་ཡ་དེ་རང་གི་གྲུབ་འབྲས་ཡོད་ད། ཨ་ཙི། གོ་བ་གོ་བ། གྲུབ་འབྲས་གཙོ་བོ་དེ་རང་གི་རེད་ད། ག་རེ་ཡིན་ན། རང་བསམ་གཏོང་དང་། རྒྱུན་དུ་རང་གིས་འཚོ་བའི་ཐོག་ལ་ལྟ་རྟོག་བྱས་པས་མ་ཚད། སློབ་སྦྱོང་ཐོག་ལ་དོ་དམ་ནན་པོ་བྱེད་ཀྱི་ཡོད་རེད། བྱས་ཙང་ངས་སྤོ་བོ་ཙམ་མ་ཟད་ནང་མི་ཡོངས་ཀྱི་ཚབ་ཞུས་རྗེས། རླབས་ཆེན་གྱི་སྐྱེས་མ་དེ་འདྲས་ཞིག་ཡོད་པ། ང་ཚོ་སེམས་གཏིང་ནས་དགའ་པོ་བྱུང་ཟེར་རྒྱུ་ཡིན། ཨ་ཙི། རང་ནི་དེ་འདྲ་བཤད་མི་འོང་། ག་རེ། སེམས་པ་ལ། དངོས་གནས་ཡིན་ད། ལྟོས་དང་། ངས་རང་བཤད་འོ། ང་ཚོས་ལིའུ་ཤིན་བྱིས་པའི་རྩོམ་པ་པོ་ཅིག་གསོ་སྐྱོང་བྱས་ན་ག་འདྲ་འདུག་བྱིས་པའི་རྩོམ་པོ་ཨ། ཨོ། ད་ལྟ་རང་ད་ཨ་ཡོང་། ད་ལྟ་བརྩམས་ཆོས་གཅིག་ལས་མེད་པ་ཨ་ནི། དེའི་ག་རེ་ཡོད་རེད། རང་གིས་བཟོ་སྒྲིག་བྱས་ན་ད་ག་རེད་པ། དེང་གི་རང་གིས་དྲན་རྒྱུ་རྒོད་པོ་འདུག་ཟེར། རེད། དྲན་རྒྱུ་རྒོད་པོ་འདུག་ཡིན་ནའི་འདི་ཐོན་སྐྱེད་ནུས་ཤུགས་ལ་བསྒྱུར་དགོས་བྱུང་ན་དུས་ཚོད་རིང་པོ་འགོར་རེད། ཉི་མ་གཅིག་གཉིས་ཀས་ཡོང་ཡང་ཡོད་མ་རེད་ད། ཨ་ཙི། བཤད་མ་དགོས། ཁ་སང་ཚགས་པར་སྒང་ལ་དེ་འདྲས་ཅིག་བཀོད་ཤག་ཧྲང་ཧའེ་ལ་སྤུ་གུ་ཞིག་འདུག་ལིའུ་ཤིན་དང་ལོ་འདྲ་པོ་འདྲ་པོ་རེད་ཤག་སྤུ་གུ་འདིས་སློབ་གྲྭ་སློབ་ཚན་ཚང་མའི་ཡིག་ཚད་མ་ལོན་པ་རྐྱང་རེད་ཤག་ང་རང་ཚོ་ལིའུ་ཤིན་དང་འདྲ་པོ་འདུག་ཡིན་ནའི་སྤུ་གུ་འདི་སྐད་ཡིག་ཡག་པོ་ཞེ་དྲག་འདུག་རྩོམ་ཡིག་ཡག་པོ་ཡོད་ཙང་དེབ་ཞིག་ད་བཏོན་པ་རེད་ས། རྩོམ་ཡོན་ཞིག་དང་ཧ་ཟེར་བྱས་ནང་ལ་ད་ལྟ་ཁང་པ་དང་མོ་ཊ་ཉོས་པ་རེད་ཟེར་གི། ད་ངས་མགོ་ཚོས་སོང་། ལིའུ་ཤིན་གྱི་དྲན་རྒྱུ་རྒོད་པ་དེ་ག་ནས་བྱུང་བ་རེད་ཟེར་ན། ག་ནས་བྱུང་བ་རེད། རང་རྒྱུད་ཁྲིད་པ་རེད། ག་རེ་བཤད་ཡོད་རེད། མིའི་འདི་ནས་བཤུས་པ་དེ་རྐུ་འཕྲོག་རེད། ཅ་ལག་བརྐུས་པ་དང་ཆ་རེད། རྩོམ་བཤུ་མཁན་མི་དེ་རྐུ་མ་རང་རེད། ཨ་ཅང་ཅང་། བཅད་རྡུང་པས་རྩོམ་བཤུས་པ་ག་པར་ཧ་གོ་རེད། དོན་དག་སོ་སོས་བྲིས་པ་རེད་བསམ་པ་རེད། འདི་འདྲས་བྱས་མི་ཚང་མ་མགོ་སྐོར་གཡོག་པ་རེད། ཁྲམ་པ་རང་རེད། དངོས་གནས་བྱས་ན་ང་རླུང་འདི་འདྲས་ལངས་དགོས་ཡ་མི་འདུག་སྤྱི་ཚོགས་སྒང་གནས་ཚུལ་འདི་འདྲས་མང་པོ་ཡོད་རེད། ཞའོ་ཡེ། ཁྱེད་ཚོའི་སློབ་གྲྭའི་ནང་ལ་གནས་ཚུལ་འདི་འདྲས་འདུག་གས། ཞའོ་ཡེ། ངས་རང་སྐད་ཆ་དྲི་གི་ཡོད། ཡར་ལོངས་དང་བྱས། ཨ་ཙི། ཨ་ཅག་སེམས་ཁམས་ཨེམ་ཆི། སེམས་ཁམས་ཐང་ཐང་ཡིན་ན་ད་ལྟ་གཉིད་ཅོག་རྒྱག་པ་རེད། ཤེས་སོང་གས། སེམས་ཁམས་ཨེམ་ཆི་ཡིན་ན་སྔོན་ལ་ནད་པ་བལྟས་བྱས་གཞི་ནས་ཉལ་གི་རེད། ཡར་ལོངས་དང་བྱས། ཨ་ཅག་རང་ལ་ངས་སྙན་ངག་འདི་སྐྱོར་དགོས། བྱིས་པའི། ཏིས་ཏིས། ངས་རང་ཞོ་འཐེན་ཆོག་ང་སྐྱོར་བཏང་མི་དགོས། རང་ངས་བཤད་པ་ཉན་དྲིས་པ། ཧོ། ཁྲམ་པ་ཟེར་མཁན་དེ། མི་ལ་མགོ་སྐོར་བཏང་དུས། སོ་སོས་མིའི་མདུན་ལ་མ་ཡིན་ཡིན་མདོག་བྱས་བྱས། ཡིད་ཆེས་ཐོབ་པ་བྱེད་ཀྱི་རེད། ཡིན་ནའི་གལ་ཆེན་མ་རེད། འོ་མའི་བཞུར་བུ་གང་ལྟར་ཐོན་གྱི་རེད། ཁྲམ་པའི་རྫུན་རྐུབ་གང་ལྟར་རྡོལ་གྱི་རེད། ཨ་ཙི་ལགས། ད་མ་བཤད་ན་ཡོང་གི་འདུག་གས་ཨ། ངས་ཤེས་ཀྱི་ཡོད། རང་ག་རེ་ཤེས་ཀྱི་ཡོད། ངའི་མདུན་ལ་གོ་རྒྱུ་ལོགས་ཀ་བྱས། ངས་རང་གི་རྩོམ་ཡིག་བཤུས་བཞག་ཟེར་བ་རུང་། རང་གི་རྩོམ་ཡིག་བཤུས་པས། རེད། ད་རེས་ཨང་དང་པོ་ལེན་ཡ་དེ་རང་རྩོམ་ཡིག་བཤུས་པ་ཡིན། ངའི་རྩོམ་ཡིག་བཤུས་པས། ད་ལྷོད་ལྷོད་བྱས། ངས་གོ་གི་ཡིན། ཞའོ་ཡུས། རང་གིས་གོ་བྱུང་ང་། ཁྲམ་པ་དེ་ང་ཚོའི་འཁྲིས་དེར་བསྡད་ཤག་སྒྲུང་མེད་བྱས། ཤོག་ཤིག་ང་སྒྲུང་མེད། རང་གི་ནོར་ཁས་ལེན་དགོས་རེད། ཁས་ལེན་མེད། ང་ཡིན་མདོག་ཤོད་ཤིག་ག་རེ་བྱས་སོང་། སོ་སོ་ཤོད། ག་རེ་བྱས་པ། ང་ཨང་དང་པོ་ལེན་ཡ་དེ་ཨ་ཅག་རྩོམ་ཡིག་བཤུས་པ་ཡིན། བྱས་ཙང་ང་། རང་གི་དྲན་རྒྱུ་དགོས་པ་དེ་མགྱོགས་པོ་དེ་འདྲས་ནུས་པ་ག་འདྲས་སེ་གྱུར་པ་ཡིན་ན་བསམ་བྱུང་། ཡ། ད་ངས་རང་ལ་བཅར་འདྲི་བྱས་པ། ཤོད་ཤིག་ངས་རང་ལ་བཅར་འདྲི་བྱས་ན་འགྲིག་གི་རེད་པས། སློབ་གྲོགས་ལིའུ་ཤིན། དེ་འདྲས་བྱེད་དགོས་ཡ་ག་རེ་ཡིན་ན། སྡིག་སྲིན་གྱི་ཆེད་དུ་ཡིན། སྡིག་སྲིན་ཆེད་དུ། ཨ་ཅང་ཅང་། MP3གལ་ཆེན་པོ་རེད། ཨོ། ང་ཚོའི་འཛིན་གྲྭའི་ཀྲང་ཐའོ་དང་ལི་ཅེ་གཉིས་ཀར་འདུག་ད་བྱས་ན་ཁོང་ཚོ་དེ་ཚོ་སྦྱོང་ཚན་བཤུས་བྱས་བྱུང་མེད་འགྲོ། ཨ་ཙི། ངས་ནོར་བ་ཤེས་བྱུང་། ད་ནས་བཟུང་ཁྱོན་ནས་བྱེད་མེད། ཁྱེད་རང་གིས་ངའི་ཨ་མ་ལགས་ལ་མ་གསུང་ཨ། འདི་ཕལ་ཆེར་ཁག་པོ་བྱས་པ་རེད། སྔ་ཕྱི་མ་གཏོགས་རང་ཨ་མ་ལགས་ཀྱིས་མཁྱེན་གྱི་རེད། ཉི་མ་ཁ་ཤས་ཤིག་ཡོད་ཐོག་ནས་ཡོད་པ་རེད། ངའི་ཨ་མ་ལགས་ད་ཆ་ཁ་པོ་ག་ཚད་གནང་མི་འདུག་ང་ཁོང་ཐུགས་མ་སྤྲོ་བ་བཟོ་འདོད་མི་འདུག་བྱས་ན་ཡོང་ང་། རང་ཨ་མ་ལགས་ལ་ངས་མ་བཤད་ནས་འགྲིག་གི་རེད། ཡིན་ནའི་སློབ་གྲྭའི་དཔེ་བཟང་ལག་འཁྱེར་འདི་ག་འདྲ་བྱ། རེད་ཤོག་རེད་ཤོག་ཨེ། ཡང་ན་མི་ར་བཏང་གི་ལ། ཁྱེད་རང་གིས་བྱས་ན་ག་འདྲ་གནང་ག་རང་གིས་རང་འགུལ་ངང་ནས་ནོར་འཁྲུལ་ངོས་འཛིན་བྱས། གནས་ཚུལ་ངོ་མ་རྒན་ལགས་ལ་ཞུས། མ་ཟད་དཔེ་བཟང་ཕར་ཕུལ་ཞུ། དེ་ལས་ད་ཨ་མ་ལགས་ལ་ཞུས་ན་འགྲིག་གི་རེད། ཡོང་ང་། ད་བྱས་ན་ངས་ད་ལྟ་རང་ཨ་མ་ལགས་ཞུ་ག་ཕྱིན་དགོས། ཡ། ཨ་ཙི། ཁྱེད་རང་མ་ཐད་ད་ཞེས། ངས་ནོར་བ་ང་རས་ཁས་ལེན་ཆོག་དངོས་གནས། དངོས་གནས། ཡོང་ང་། ད་བྱས་ན་ཁ་དན་ཚིག་ལ་གནས་པ་ཡིན་ད། ཁ་དན་ཚིག་ལ་གནས་པ་ཡིན། ཨ་མ་ལགས། ཁྱེད་རང་གིས་MP3་གཉིས་གཟིགས་པས། འོང་། བྱས་ན་ང་ཡོད་མ་རེད་པ། རང་དང་དུ་ཆུང་ཆུང་རེད་པ། དེའི་ཁ་ཆེ་ག་རང་ཆེན་པོ་ཆགས་སོང་ན་ཨ་མས་ཉོ་གོ། ལིའུ་ཤིན་སྤྲད་ཡ་དེ་ང་སྤྲད་གནང་དང་། དེ་འདྲ་ག་པར་ཡོང་གི་རེད། དེ་ལིའུ་ཤིན་ལ་བྱ་དགའ་སྤྲད་ཡ་ཡིན་ད། ལིའུ་ཤིན་ལ་བྱ་དགའ་སྤྲད་ཡོད་མ་རེད། ཁ་སང་ལིའུ་ཤིན་དང་ཨ་ཅག་སྐད་ཆ་བཤད་དུས། ལིའུ་ཤིན་ཨང་དང་པོ་ལེན་ཡ་དེ་ཨ་ཅག་གི་རྩོམ་ཡིག་བཤུས་པ་ཟེར་གི། རང་གང་བྱུང་མང་བྱུང་བཤད་བྱ་ག་ཆེ་ག་དངོས་གནས་ཡིན། ང་རང་གིས་གོ་བྱུང་། ཐུགས་ཡིད་མ་ཆེས་ན་དྲི་ག་ཐད། ལིའུ་ཤིན། མར་ཐོན། ཨ་ཙི། སུན་ཆེན་མོ་དེ་འདྲས་ག་རེ་གནང་ག་ཐུགས་ལེན་གནང་ཞིག་ཐུགས་ལེན་གནང་ཞིག་ཨེམ་པི་3་ང་མོ་ལ། ཨ་ཙི་ཨ་ཙི་ཡ། ཨ་ཙི། རང་ཨ་མ་ལགས། སེམས་ནེམ་གནང་ཞིག་སེམས་ནེམ་གནང་ཞིག་རང་ཨ་མ་སེམས་ནེམ་ཞིག་སེམས་ནེམ་ཞིག་ཨ་ཙི་སེམས་ནེམ་ཞིག་ཨོ་ཙི། རླུང་མ་ཞིག་ད། ཨ་ཙི། རང་རླུང་འདི་འདྲས་བྱས་ན་ཡག་པོ་ཁྱོན་ནས་མི་འདུག་ངས་བྱས་ན་འདི་སྤུ་གུ་ལས་ཁག་ཡོད་མ་རེད། རང་གིས་རྒྱུན་དུ་ནས་ཨེམ་པི་3་དེ་ཚོས་སྤུ་གུ་ལྟོགས་ལ་ཞིབ་འཇུག་དགོས་འདུག་སྤུ་གུ་གོ་ཟེར་གི་རེད། མ་གཞི་ནས། གང་ལ་སྲིད་ཇུས་ཡོད་ནའི་འོག་ལ་ཁ་གཏད་བྱེད་ཡག་ཆོས་ཡོད་རེད་ད། ངས་བྱས་ན་སྤུ་གུ་བུ་ཟེར་ཡ་དེ་གཏོར་དགོས་ཀྱི་ཡིན། མི་ཟེར་གི། སྤུ་གུ་བུ་ཟེར་མཁན་དེ་མ་གཏོར་ན་ཁ་ཉན་མ་རེད་ས། རང་གིས་གཏོར་བ་ཡིན་དེ་བས་ཤེས་ཀྱི་མ་རེད། ངས་རང་ལ་བཤད་འོང་། མ་གཞི་གཞན་ཁ་སང་ནས་རང་ལ་བཤད་སྙིང་འདོད་ཤག་ཡིན་ནའི་རང་ལ་ཞེད་བྱས་བཤད་མི་འདུག་རང་གིས་སྔ་ས་ནས་ཧ་གོ་གི་ཡོད་པ་རེད། མ་རེད་བྱས། ཁ་སང་དགོང་དག་རང་ང་བཤད་ཀྱི། བྱས་ན་ང་མ་བཤད་ཡ་ག་རེ། ངས་རང་རླུང་ལངས་ཀྱི་རེད་བསམ། རང་ཕམ་ཕྱིན་པའི་ཁུལ་རེད། དེ་འདྲ་བྱེད་མཁན་ཡོད་རེད། དེ་དེ་དེ་ངས་རང་རླུང་ལངས་ཀྱི་རེད་ཟེར་ལབ་བྱུང་ང་། བྱས་ཙང་ང་རང་ལ་ཞེད་ཀྱི། སྤུ་གུ་བུ་གཅིག་རེད་པ། ལིའུ་ཤིན་ཕ་སི་ཏེ་གཡུག་ཤོག་དཔེ་ཆ་བཞག་ན་ང་། ང་དཔེ་བཞག་མ་རེད། རང་དཔེ་བཞག་ཁྱེད་རང་ཚོ་བུ་མོ་ཆུང་ཆུང་དེ་ཚོ་སློབ་གྲྭར་འགྲོ་དུས། མིའི་སྦྱོང་ཚན་ཤོད་མྱོང་མེད་པ་ཡོད་རེད་པས་ཨ། སྐྱག་རྫུན་བཤད་མྱོང་མེད་པས། ང་ཆུང་དུས་མིའི་སྦྱོང་ཚན་ཤོད་ཡ་དེ་དངོས་ཡོད་ཀྱི་རྒྱུ་རྐྱེན་ཡོད་ཙང་བྱས་པ་རེད། ཨ་ཙི། ད་དུང་རྒྱུ་མཚན་བཤད་ག་བྱེད། རང་སྦྱོང་ཚན་ཤོད་དུས་རྒྱུ་རྐྱེན་ཡོད་པ་བྱས། མིས་ཤོད་དུས་རྒྱུ་རྐྱེན་ཡོད་མ་རེད་པས། ག་རེ་བཤད་དགོས་རེད། འདི་གནས་ཚུལ་ཆུང་ཆུང་རེད་པ། མ་གཞི་ནས་སྤུ་གུ་རེད། སྤུ་གུ་ང་རང་ཚོས། འདི་ནོར་བ་རེད། འདི་འགྲིག་གི་རེད་ཟེར་ལབ་དགོས་རེད། འདི་བྱེད་ཆོག་གི་རེད། འདི་བྱེད་ཆོག་གི་མ་རེད་ཟེར་ལབ་ན་ད་ག་རེད་པ་ནི། བྱས་ན་རང་གིས་བཤད་པས། བཤད་པ་ཡིན། ག་རེ་བཤད་པ། གང་ལྟར། རང་གིས་ང་ཡིད་ཆེས་ཏོག་ཙམ་བྱེད་དང་། ལིའུ་ཤིན་ཐོག་བློ་ཁེངས་པའི་ལན་ཅིག་ངས་རང་རྒྱབ་ཐུབ་བྱས་ཆོག་དེ་འདྲ་འདྲ་པོ་རེད། ད་རླུང་མ་བྱེད་ངོ་། རླུང་བྱས་ན་གཟུགས་པོ་གནོད་ཀྱི་འདུག་གཟུགས་པོ་སྡོད་དང་། མེ་མེ། ང་ཆུ་གང་བླུགས་དང་། རྒྱུས་མེད། ཨ་ཙི། ནང་གི་ཨ་མ་འདི་གཤིས་ཀ་ངན་པ་ལ། ཨ་ཙི། ལོག་ཡོང་པས། ག་འདྲས་བྱུང་སོང་། དཔེ་བཟང་ཕར་སྤྲད་པས། ཨོ། རྒན་ལགས་ལས་ནོར་བ་ཁས་ལེན་པས། ད་ང་མི་ལ་གདོང་བསྟན་ནུས་ཡ་མེད། ངའི་ཚེ་སྟོད་འདི་ད་ ད་ཡིན་ན་སྙིང་པོ་མེད་པ་ཆགས་སོང་། དེ་འདྲས་བྱས་ན་ཨ་མའི་བུ་ཡག་པོ་རེད། རེད། ཝེ་ཝེ་ཝེ། རང་གིས་ནོར་འཁྲུལ་ལ་གདོང་ལེན་བྱས་ནས་ངོས་ལེན་བྱེད་ནུས་པའི་བློ་ཁོག་དེ་ངས་ཡིད་སྨོན་བྱེད་ཀྱི་ཡིན་ད། རང་ང་ཚོའི་ནང་གི་ཕོ་ཁྱོ་ག་ཨང་གཉིས་པ་དེར་ད་པོ། ཡ། ལིའུ་ཤིན། རང་གིས་ནོར་འཁྲུལ་ངོས་ལེན་བྱེད་ཕོད་ཙང་པཱ་ལགས་ང་གཉིས་ཀྱི་MP3་འདི་རང་རེད་རྒྱུ། ཨེ། ཨེ་ད། ཡེ། ཡེ།